ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནས་ཀོ་སི་མོ་པོ་ལི་ཊན་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་བྱས་ཡོད་པ་རེད། ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་རེན་ཌལ་སི་ཨའི་ལན། རེན་ཌལ་སི་གླིང་ཕྲན་གྱི་རྩེད་ཐང་སྟེང་རྒྱལ་ཁབ་འདྲ་མིན་གྱི་རྩེད་མོ་བ་དང་། དེ་བཞིན་ས་གནས་ནིའུ་ཡོག་གི་རྐང་རྩེད་སྤོ་ལོའི་རུ་ཁག་30་ལྷག་ཡོད་པའི་ཀོ་སི་མོ་པོ་ལི་ཊན་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བོད་ཀྱི་ངོ་བོ་མཚོན་ཆེད་དུ་ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་མཉམ་ཞུགས་བྱས་པ་དེ་ཐོག་མ་ཆགས་ཡོད་པ་རེད། དེའི་སྐོར་རུ་ཁག་གི་དགེ་རྒན་ལས་རོགས་བསྟན་འཛིན་འཇིགས་མེད་ལགས་ནས་འགྲེལ་བརྗོད་ཞུས་གནང་སོང་། མཉམ་དུ་ལ་ཡ་ང་ཚོ་འགྲན་བསྡུར་ང་རང་ཚོ་ནང་ལོགས་རྩེད་བསྡད་པ་མ་གཏོགས་ཕྱི་ལོགས་ལ་ཡ་ནི་འགྲན་བསྡུར་འདི་བྱེད་ཡོད་མ་རེད། ནམ་རྒྱུན་ནས་ནི་ང་ཚོ་རྩེད་མཁན་པ་མང་པོ་ཅིག་གིས་ད་ག་ལོར་དམིགས་ཡུལ་འདྲ་བྱུང་དེ་རེད། ད་ང་ཚོ་ཅིག་བཟོས་བྱས་ད་འགྲན་བསྡུར་བྱེད་ཀྱི་ཟེར་དམིགས་ཡུལ་ཅིག་རེད། ཡིན་ནའི་ང་ཚོ་ད་ད་ལྟ་བར་དུ་དངོས་སུ་བྱུང་ཡོད་མ་རེད། ད་ལན་ནི་ད་ཀོ་ཆི་ཀརྨ་ཡེ་ཤེས་ལགས་རེད། ད་ནང་བཞིན་སྐལ་བཟང་ལགས་རེད། སྨོན་ལམ་ལགས། རིན་པོ་ཆེ་ཁོ་རང་ཚོ་གིས་ད་འགན་འཁྱེར་བྱས་ནི་ང་ཚོ་ཊིམ་འདི་ད་ཊི་བེཊ་ཨེཕ་སི་ཞེས་པའི་ཊིམ་ཅིག་ད་བཟོས་བྱས་ནི་ད་འགྲན་བསྡུར་འདི་ནང་འཛུལ་ཞུགས་བྱེད་ཐུབ་པ་བྱུང་ཡོད་རེད། བསྟན་འཛིན་ཚེ་དཔལ་ལགས་ནི་2002་ནས་2018་བར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་ནང་གི་རྩེད་འགྲན་པ་བྱེད་མྱོང་ཡོད་ལ། ད་ཆ་ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་གི་རུ་དཔོན་ཡིན་ཞིང་། ཁོང་ནས་ཐེངས་འདིའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནང་རྩེད་མོ་བ་ཁྱོན་མི་གྲངས་23་ཡོད་པ་དང་། དེ་རྣམས་ཀྱི་དམིགས་ཡུལ་གང་ཡིན་མིན་སྐོར་འགྲེལ་བརྗོད་ཞུས་གནང་སོང་། དེ་ལ་ད་ལྟ་ང་ཚོ་འདི་ད་ལྟ་ཁ་ལབ་འདི་ད་ལྟ་ཐེངས་མ་དང་པོ་འདྲ་བོ་ཆགས་བསྡད་ཡོད་རེད། ད་བོད་པ་ཆ་ཚང་གི་མཉམ་པོ་བྱས་ནས་ཊིམ་གཅིག་བྱས་ནས་དང་པོ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་ང་ཚོ་གི་ད་ལྟ་ང་ཚོ་དེ་རྩེད་མཁན་མང་ཆེ་ཡང་ལ་ནས་ད་གཞོན་པ་འདྲ་བོ་རེད། ཡིན་ནའི་ད་ལྟ་ང་ཚོ་གི་དམིགས་བསལ་གྱི་དམིགས་ཡུལ་ག་རེ་ལབ་ན། ང་ཚོ་རྗེས་མ་གཞོན་པ་ཡར་སླེབས་པ་དེ་ཚོ་ལ་ད་ས་ཆ་བཟོ་དགོས་རེད་བ། དེ་ང་ཚོ་ལིག་ད་ལྟ་ཨ་རི་གི་ལིག་ཆུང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 ་དེ་ཚོ་ལ་ཡར་སླེབས་ཐུབ་པ་བྱས་བྱས། དེ་ཚོ་ལམ་ཁ་བཟོ་ཡ་བྱས། ཁོ་ཚོ་ལ་རྗེས་མ་ཡར་སླེབས་དུས་ཙམ་པ་ས་ཆ་ཏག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 ་བཟོ་ཡ་དེ་འདྲས་ཀྱི་འཆར་གཞི་འདྲ་བོ་ཅིག་བསྒྲིགས་བསྡད་ཡོད་རེད། ད་ད་ལྟ་ང་ཚོའི་གི་བོད་པའི་སྤྱི་ཚོགས་ཀྱི་ཕྱི་ལོགས་ལ་ཡ་ལིག་རྩེ་ཡ་ཅིག་ཡོད་རེད་བ། དེ་ནང་ལོགས་ལ་ད་བོད་པ་རང་ཊིམ་གཅིག་ད་ཕལ་ཆེར་ཁྲིད་སླེབས་པ་དང་པོ་འདྲ་བོ་རེད། ད་ཨ་རི་ནང་ལོགས་ལ། ནིའུ་ཡོག་དང་ནིའུ་ཇར་སིའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་འདི་ནི་2021་ལོའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁུར་འོག་ས་གནས་བོད་ཀྱི་རྩེད་རིགས་ཚོགས་ཆུང་ཞེས་པ་ཞིག་གསར་འཛུགས་བྱས་ནས། དེའི་དམིགས་ཡུལ་གཙོ་བོ་ནི་ས་གནས་དུ་ཡོད་པའི་བོད་པའི་གཞོན་སྐྱེས་རྣམས་ཕན་ཚུན་ངོ་སྤྲོད་དང་མཐུན་ལམ། རང་ཉིད་ཀྱི་ངལ་གསོའི་དུས་ཚོད་རྣམས་ཆུད་ཟོས་སུ་མ་འགྲོ་བར་འཕྲོད་བསྟེན་གྱི་རྨང་གཞི་ལྡན་པའི་ལུས་སེམས་བདེ་ཐང་ཞིག་བསྐྲུན་ཐབས་བྱེད་རྒྱུའི་ཆེད་དུ་ཡིན་པ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡོད་པའི་རེན་ཌལ་སི་ཨའི་ལན་གྱི་རྩེད་ཐང་ཐོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།